ལགས་སོ། ད་ཐོག་མ་དེ་ལ་ཡ་ངའི་ཡུ་ཊུབ་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་སྐུ་ཁམས་བཟང་དང་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ད་དེ་རིང་ཨ་ནི་ངས་ཨ་ནི་འདུག་སེ་བརྙན་ཐུང་ཅིག་བཟོ་ཡ་གི་འཆར་གཞི་འདྲ་བོ་ཅིག་འདུག་སེ་བསྟན་གྱི་ཡོད། ད་བརྙན་ཐུང་འདི་ག་རེའི་ཐོག་ལ་འདུག་བཟོ་ཡ་ཡིན་ཟེར་ན། ད་ལོ་ད་ང་ཚོ་ཨ་ནི་ཅིག་མོན་ཡུལ་འབུམ་ལ་དགོན་རྩེ་དགའ་ལྡན་རབ་རྒྱས་གླིང་གྲྭ་ཚང་ནས་ཨ་ནི་དགེ་འདུན་པ་ད་ཅིག་40་ཙམ་ད་འཇམ་དབྱངས་སྐུ་མཆེད་ལ་འདུག་ཕེབས་ཀྱི་ཡོད་རེད། ད་ད་ལོ་ཨ་ནི་ང་ཚོ་འཇམ་དབྱངས་སྐུ་མཆེད་གྲོལ་བ་དེ་ཨ་ནི་ད་ཅིག་ང་ཚོ་གྲྭ་ཚང་ནས་ཨ་ནི་ཅིག་ཐེངས་དང་པོ་འདྲ་བོ་ཅིག་འདུག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ཅིག་དེའི་ཐོག་ལ་ཡ་ད་ཅིག་བརྙན་ཐུང་ཅིག་བཟོས་ན་བསམ་སོང་། ཨ་ནི་ད་དེ་རིང་ང་ཚོ་ད་ཅིག་གི་གྲྭ་ཚང་ནས་འདུག་སེ་མར་ཐོན་འགྲོ་གི་ཡོད། ད་དེ་རིང་འདི་ནས་མར་འགྲོ་སང་ཉིན་གོ་ཧ་ཊི་ལ་ཞོགས་ཀས་འབྱོར་འགྲོ་གི་རེད། ཨ་ནི་གོ་ཧ་ཊི་ནས་དེ་ནས་སང་ཉིན་ཨ་ནི་ང་ཚོ་ཕར་རྡོ་རྗེ་གདན་གནས་མཆོག་རྡོ་རྗེ་གདན་ལ་ཕར་འདུག་སེ་འགྲོ་ཡ་རེད། གང་ཡིན་ཟེར་ནས་ད་ལོ་ཨ་ནི་ཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དེ་ནས་ཕ་ཡི་ཨ་ནི་ཅིག་རྡོ་རྗེ་གདན་ལ་ཡ། ཨ་ནི་གསུང་ཆོས་ཉི་མ་གསུམ་དང་ཨ་ནི་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་འདུག་བརྟན་བཞུགས་ཕུལ་ཡ་བྱས་ནས་ད་ཉི་མ་བཞི་གི་ད་ཅིག་གི་མཛད་འཕྲིན་འདྲ་བོ་དེ་ནས་ཅིག་བསྐྱངས་གནང་གི་ཡོད་ས་རེད། དེ་ཡིན་དུས་ང་ཚོ་ད་གྲྭ་ཚང་ནས་མར་འགྲོ་མཁན་དགེ་འདུན་པ་ཚང་མ་ལོ་ཨ་ནི་ཅིག་གི་དེ་ནས་ཕར་ཕེབས་ཡ་རེད། དེ་ཡིན་དུས་ད་དེའི་སྐབས་ཀྱི་ཨ་ནི་བརྙན་ཐུང་ཅིག་འདུག་སེ་བཟོས་ན་བསམ་སོང་། དེ་ཡིན་དུས་ཨ་ནི་ཅིག་གི་རྣམ་པ་ལྷན་རྒྱས་ཚང་མ་ལོ་ཡ་ཐུགས་སྤྲོ་པོ་ཡོང་བའི་ཨ་ནི་རེ་བ་ཞུ་གི་ཡོད། ཨ་ནི་ངའི་བརྙན་ཐུང་འདི་ད་ཅིག་གི་མཐའ་མ་བར་དུ་ཅིག་གི་གཟིགས་རོགས་གནང་ཟེར་ནས་ཨ་ནི་རེ་སྐུལ་ཞུ་གི་ཡོད། ལགས་སོ། ཨ་ནི་དེ་ནས་མར་རིམ་པ་བྱས་ནས་ཨ་ནི་ཕུལ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ཨོ་ད་ང་ཚོ་འགྲོ་ཡས་ཀྱི་ད་ཕྱི་ལོགས་ཐོན་ཚར་སོང་། ད་ད་ན་མོ་ཊ་ལ་ཡ་སྒུག་དེ་ད་ན་བཱས་ང་བཞག་ཡོད་རེད། ཨོ་དེ་བཞིན་ད་ན་གང་ག་ལོ་དེ་རེ་རེ་བྱས་ནས་ཨ་ནི་དེ་དེ་ཡོད་རེད། ཨོ་ད་མང་ཆེ་བ་སླེབས་ཚར་ཤག་ད་ན་ཁ་ཤས་ཁ་ཤས་སླེབས་མི་འདུག་ཁ་ཤས་ཁ་ཤས་སླེབས་མི་འདུག་ད་ང་ཚོ་ད་ན་གྲྭ་ཚང་གི་མདུན་ལ་འདུག་སེ་བསྡད་དེ་ཡོད། ཁ་ཤས་ད་དེ་ནས་ཡང་ད་ན་ཨ་ན་ཡོང་བཞིན་པ་རེད་ཤག་ད་དགོན་པའི་འཁོར་རྒྱུག་དེ་ཚོ་དེ་ནས་རེད། ཨོ་ད་ང་ཚོ་གྲྭ་ཚང་འདི་རེད། ད་གྲྭ་ཚང་འདི། ད་ཁོང་ཚོ་ད་མར་མ་འགྲོ་ག་འདི་ཚོ་ད་ན་རྩོད་པ་ཨ་ན་གནང་བཞིན་པ་རེད་ཤག་ད་མར་འགྲོ་མཁན་འདི་ཚོ་དེ་ནས་ཡར་ཐོན་ཚར་ཤག་ཕེབས་ཐོན་ཚར། ད་ན་མོ་ཊ་སླེབས་འགྲོ་འདུག་ས་ད། ཨོ་དེ་བཞིན་ད་ད་ན་དེ་སྒུག་བསྡད་ཡོད་རེད། ཨོ་དེ་ནས་རེད། ད་དགོན་པའི་ཁོར་ཡུག་དེ་དེ་ནས་ཆེ་རེད། གྲྭ་ཤག་འདི་དེ་རེད། ད་གྲྭ་ཤག་འདི་ཕྱོགས་ལ་ཐོག་སོ་བཞི་བྱས། ཕར་ཕྱོགས་ལ་ཐོག་སོ་གསུམ་བྱས། འདི་ནས་ཚུར་ད་ན་གཅིག་བཟོས་བཞིན་པ་ཡོད་རེད། ཐོག་སོ་གསུམ་བྱས་པ་ཅིག་ཨོ་ལགས་སོ། ད་ང་ཚོ་འགྲོ་རྩིས་བྱེད་ཀྱི་ད་ད་བཱས་ནང་ལ་གང་ག་དེ་ཚར་སོང་། ཨོ་ད། སྐྱིད་ཉོ་བ་སྐྱིད་ཉོ་བ། སྐྱིད་ཉོ་བ། ད། ཨོ་ད་ང་ཚོ་མི་40་ཐམ་པ་འདུག་ཟེར་འདུག་མི་40། མི་40། ག་ཚོད་ཡིན་ལོ་ད། ཁ་རེ་ན་ཁྱེར། ཨོ་ད་འདི་བཱས་གང་ཚང་ང་ཚོ་རེད། ད་ད་ད་བོམ་དེ་ལ་ནི་དོན་ཚན་གཅིག་ཡོད། ད་ནེར་ཚུགས་པ་རེད། ནེར་ཚུགས་པ། ཨོ་དེ་ནེར། ཨོ་ད་དགོང་དག་ཁ་ལག་དགོང་དག་ཁ་ལག་ཟ་ཁང་ནང་སླེབས་སོང་། རེམ་ནེ་ད་རེམ་ནེ་ད། རེམ་ནེ་ད། སིང་ང་འོ་ཐབས་ཅི། ཐབས་ཅི་སིང་ང་འོ་ཉེ་ནི་གོ་དེ་དེ་ཟེར། ཐ་ལི་ཐ་ལི་ཐི་སེ་ག་ཐ་ལི་ཁྱར་མེ་ཏེ་ཤོ། སང་ངམ་ན་སིང་ང་ལོ་བེ། ཝེ་ཐ་ལི། ཝེ་ཐ་ལི་ཟ་ཡི་ལུ་ལུ་ཐོབ་ཅེ། ཝེ་ཐ་ལི་ཝིད་ཨམ་ལེཊ། སི་ལ་བྲེམ་ནེ་དོ། ལེ་ལིབ་ལིབ་ཡ་ཟིན་ཤོ་བའི་ཆེ་ཆེ། ཨོ་ད་དགོང་དག་ཁ་ལག་དགོང་དག་ཁ་ལག་ཤི་ཤ་ལེ་སོང་ཤི་ཤ་ལེ་ཤི་ཤ་ལེ་དགོང་དག་ཁ་ལག་དགོང་དག་ཁ་ལག་ལ་གོ་དེ་ཡོ། ཁ་ལག་ད་ལེགས་འདུག་ཁ་ལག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 ་དེ་དེ་གྲ་སྒྲིག་འདུག་ཁ་ལག་ཐབ་ཚང་དེ་ནང་ལ་རེད་འདུག་ད་ཁ་ལག་དེ་གྲ་སྒྲིག་ཡོད། ད་གང་ག་ཁ་ལག་ལ་སྒུག་བསྡད་ཡོད་རེད། ཁ་ཤས་ཁ་ལག་སླེབས་ཚར་ཏེ་ཁ་ལག་ཞིམ་མདོག་ཁ་པོ་སླེབས་ཤག་དེ་ཡི་མོ་གོ་ཏོག་ཏོག་ཅན་བསྡད་འདུག་ད་བས་བཱས་རྒྱབ་ལ་ད་ཡང་དང་དོ་རེད་ད། དེ་ངའི་ལགས་སོ། ཨོ་བཀྲ་ཤིས་བདེ་ལེགས། བདེ་ལེགས། ཨོ་ཁ་ལག་འདི་རེད་ཤག་ད། ད་དགོང་དག་ཁ་ལག་འདི་རེད་ད། པ་པར་བྱས། ཨ་ནི་གོ་བི་བྱས་དེ་དེ་ནས་རེད་ཤག་ཨོ་ལགས་སོ། ད་གོ་བ་ཊི་ལ་སླེབས་ཚར་སོང་། ད་ང་ཚོ་རི་ལི་སི་ཊེ་ཤན་ནས་འགྲོ་གི་ཡོད། ཀ་མ་ཁྱ་ལ་སླེབས་སོང་། ཀ་མ་ཁྱ་དེ་ཡི་ཁ་ཚང་ཆེན་པོ་ཅིག་མཐོང་འདུག་ཨོ་དེ་ཀ་མ་ཁྱ་སི་ཊེ་ཤན་ནས་སླེབས་སོང་། ད་ང་ཚོ་ནང་ལོགས་ཨོ་འཛུལ་འགྲོ་ཡོད་ད། ད་ཆུ་ཚོད་5་པ་ལ་འགྲོ་ཡ་རེད། ཆུ་ཚོད་5་པ་ལ་འགྲོ་ཡ་རེད། ཆུ་ཚོད་ག་ཚོད་རེད་འདུག་ཨོ་སི་ཊེ་ཤན་དེ་རེད་ཤག་ཀ་མ་ཁྱ་སི་ཊེ་ཤན་དེ་རེད་ཤག་ད་སླེབས་སོང་། ད་ལྟ་མི་ཚོ་དེ་ནས་ཉལ་བསྡད་ཤག་ད། གང་ང་དེ་ཉལ་བསྡད་ད། ད་ད་གང་ང་ནང་ལོགས་དེ་ནས་ཉལ་བསྡད་ཤག་སི་ཊེ་ཤན་ནང་ལ་སླེབས་ཚར་སོང་། सियालदह से आने वाली न्यू हाफलोंग के रास्ते अगरतला को जाने वाली गाड़ी संख्या 13173 कंचनजंगा express platform number1पर आ रही है। May I have your attention, please? Train number 13173 Kanchenjunga Express from Sealdah to Agartala via New Haflong. བ་ཟི་ལོ་བའི་ཟླ་བ་ག་ངའི་དགྲ་སུ་བ་དྲན་ནས། ཨ་ནི་སྒོར་མོ་ཀི་ལོ་ར་མ་གི་ཟེར་སྒོར་མོ་ར། ཨ་དང་མན་པ་ཤ་ད་ནི་མན་པ་ཤ་ད། དེ་འོ་ཀ་ཡ་ཁ་ནང་ག་ཡ་ཕན་ངེ་ནི་དེ་གོ་ད་བ། ད་པཊ་ན་ག་འོང་ཤོ་པཊ་ན་ག། པཊ་ན་ག་འོང་ཚར་རོ། ད་ང་ཚོ་ག་ཡ་ལ་ཕར་འགྲོ་རྩིས་བྱེད་ཀྱི་ཡོད། ད་པཊ་ན་ནས་ཨ་ནི་ག་ཡ་ལ་ཕར་འགྲོ་རྩིས་བྱེད་ཀྱི་ཡོད། འོ་དེ་ནས་རེད། ད་ནི་བྷ་སི་སྒང་ལ་ཡ། ཨ་ནི་དེ་ཅ་ལག་འདི་ཚོ་བླུགས་བསྡད་ཡོད་རེད། ཨོ་ད་ནི་འདི་རེད་ད། པཊ་ན་རེལ་ཝེ་སི་ཊེ་ཤན་དེ་འདི་རེད། ཨོ་ད་ང་ཚོ་སླེབས་ཚར་སོང་། རྡོ་རྗེ་གདན་སླེབས་ཚར་སོང་། རྡོ་རྗེ་གདན་སླེབས་ཚར་སོང་། ད་ནི་ཅ་ལག་དང་དེ་ཚོ་ཕབ་བཞིན་པ་རེད། ཨོ། ད་ང་ཚོ་བསྡད་ས་ཁང་པ་དེ་འདི་རེད་ཤག་ང་ཚོ་བསྡད་ས་ཁང་པ་དེ། ཁང་པ་ཐོག་ཚད་གསུམ་བརྒྱབ་པ་ཅིག་འདུག་ཨོ་འདི་རེད་ད། आप लोग नहीं हो। आप लोग नहीं, अलग लोग हैं। ཨོ་ད་རྡོ་རྗེ་གདན། རྡོ་རྗེ་གདན། རྡོ་རྗེ་གདན་མཆོད་རྟེན།